ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཞོགས་ཀས་ནས་བྱས་ནས་ང་ཚོ་དེ་གྲ་སྒྲིག་བྱས་བསྡད་ཡིན་པ། ད་དེ་རིང་ངས་ག་ཅི་སྟོད་ཐུང་གསར་བ། ལ་རྒྱ་གི་སྟོད་ཐུང་གསར་བ་འདི་ཨ་ནི་འདུག་སེ་ནས་ལོན་ཆི་བྱས་རེད། ཨ་ནི་ཨ་བུ་ཀེ་ཧྥེ་ལ་རེད་རོ། རྣམ་པ་ཚོས་ངའི་རྒྱབ་ལ་གཟིགས་པ་ཡིན་ན། ངེད་ཀྱི་འདི་ཚོ་ཕྱོགས་ལ་ད་ལྟ་ངེད་ཀྱི་སྟོད་ཐུང་སྔས་མ་སྟོད་ཐུང་རྙིང་པ་འདི་ཚོ་ཆ་ཚང་ཅིག་དེ་ལ་བཞག་ཡོད་རེད་རོ། ཨ་ནི་ད་སྟོད་ཐུང་གསར་བ་ག་རེ་རེད་རོ། འདི་ད་ལྟ་ཝི་ལོག་ནང་ལོགས་ལ་རྣམ་པ་ཚོ་མཐོང་གི་རེད། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད་རོ། ཨ་ནི་སོབ་སོབ་བྱས་ནས་ང་ཚོ་ཨ་འདི། ཨ་ནི་འོ་འདི་ལབ་དགོས་བསམ་སོང་རོ། འདི་པོ་སི་ཊར་འདི་འདུག་ཨ་ནི་མཉམ་དུ་ད་ལྟ་ངེད་ཀྱི་རོགས་པ་ཁ་ཤས་ཅིག་ད་ལྟ་འདུག་སེ་སྐད་བཏང་བཞག་ཡོད། ཞེ་པོ་ཐག་རིང་པོ་ཞེ་པོ་ད་སྐད་བཏང་མེད། ཁ་ཤས་ཅིག་སྐད་བཏང་བཞག་ཡོད་རོ། ཨ་ནི་དེ་ད་ལྟ། འདི་རེད་ད། ད་འདི་ཟིན་འགོ་ཚུགས་རེད། ངས་ཕྱི་ལོགས་ལ་སྟོན་དགོས་རོ། ད་ཕྱི་ལོགས་ཡུལ་ལྗོངས་འདི་སྟོན་དགོས་ད་དེ། ཁྲི་སི་མ་སི། ཨ་ནི་ཁྲི་སི་མ་སི་དེ། ཕོ་གསར་རྟགས། ཕོ་གསར་རྟགས་ཉིན་དེ་ཤག་རོ། དེ་ལ་ང་ཚོ་གི་དགོང་དག་ད་ལྟ་དེ་ལ་ང་ཚོ་བོན་ཕ་ཡར་བྱས་རེད་ད་རོ། ཨ་ནི་འདི་རེད་རོ། ད་འདི་ཝའིབ་འདི་ཚ་བོ་ཡོད་རེད་ད་རོ། འདི་ནང་ལོགས་ལ་བསྡད་ས་དེ་ལྷོད་ལྷོད་བྱས། བསྡད་ས་སོབ་སོབ་བྱས་ནས་དེ་ལ་འདུག་སེ་རེད་རོ། དེ་ལ་མང་པོ་མང་པོ་ད་ཤོང་མ་རེད་ད། ད་མི་15་20་ད་ཤོང་གི་རེད་དེ་ལ་རོ། ཨོ་ཁེ། Let's go. ཨ་ནི་ངས་ཐབ་ཚང་ནང་ལ་སྟོན་དགོས་རོ། སྙིང་རྗེ། ཐབ་ཚང་ནང་ལ་ཁོ་རང་ཚོ་ཡང་སྒྲུང་ལོགས་ཀ་ཅིག་ཡོད་རེད་ད། དེ། མ་སི་ཊར་ཤེཕ། བློ་བཟང་། བདེ་བོ་རོ། དེ་ཤེས་ད་དྲིལ་བསྒྲགས་དེ་ཡ། དེ་རིང་བློ་བཟང་ག་ཅིག་དེ་རིང་ང་ཚོའི་ལག་པ་གི་བྲོ་བ་ག་རེ་ལྟ་ཡ་རེད། ཆི་ལི་ཅི་ཀན། ཆི་ལི་ཅི་ཀན། རོ། ད་ཞུ། ལྟ་བ་དེ་སྐོར་ག་འདྲ་སུ་དང་། ཨོ་ཁེ། ད་དེ་བློ་བཟང་ཚང་མ་རེ་ཌི་རེད་ཤག་ཨོ། ད་ཆི་ལི་ཅི་ཀན་ལྟ་ར་རོ། ཨོ་ཁེ། ཝའོ། ཆ་ཚང་བཟོས་ཡིན་པས། ཨ་ལེ། ཧ་ལོ། ཚང་མ་ལོ་ལ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ངས་སྤྱིར་བཏང་རྣམ་པ་ཚོ་ཚང་མ་ལ་སོ་སོ་སོ་ལས་ཀ་ཡོད་རེད། ཨ་ནི་ཅིག་ནང་ལ་ལྷོད་ལྷོད་བྱས་ནས་བསྡད་ཀྱི་དུས་ཚོད་ད་རེད་ད། ཡིན་ནའི་ལས་ད། ངེད་ཀྱིས་འདུག་བྱས་ནས་མ། འདུག་བྱས་ནས་སྐད་བཏང་བྱས་ནས་རྣམ་པ་ཚོ་འདུག་སླེབས་པ་དེ་ལ་ངེད་ཀྱིས་དུས་ཚོད་བཏོན་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། དང་པོ་དེ་ལ། ཨ་ནི། ད་ངེད་ཀྱིས་ད་ལྟ་འདི་ཡིན་རོ། རྣམ་པ་ཚོ་ལ་ངེད་ཀྱིས་ད་ལྟ་ཊོ་ཀན་འདི་འདྲ་སྤྲད་བཞག་ཡོད་རོ། ཕུཌ་དང་ཌྲིང་སི་ག་ཅིག་རེད། འདི་ད་ལྟ་རྣམ་པ་ཚོ་ངོས་ནས་ཌྲིང་སི་འདི་དང་པོ་བེད་སྤྱོད་བྱས་བཞག་ནས་འགྲིག་ས་རེད་རོ། ད་ལྟ་ཁོ་རང་ཚོས་ཀྱི་འདི་ག་ལ་ཁོ་རང་ཚོས་ཀྱི་མེ་ནུ་ནང་ལོགས་ལ་ཨ་ནི་ཀོ་ཧྥི་དང་ག་རེ་ཡོད་པ་ཡིན་ནའི་རྣམ་པ་ཚོ་གིས་མངགས་བཞག་ནས་འགྲིག་གི་ཡོད་རེད་རོ། ཨ་ནི་ཕུཌ་འདི་འདི་རྗེས་ནས་ཏིས་བྱས་ནས་འདི་བྱས་རེད། འོ་འདི་བྱས་རོ། ཨ་ནི། ད་དང་པོ་ང་ཚོས་ཀྱི་དེ་རིང་ངེད་ཀྱི་འདུག་དེ་ལ་འདུག་གོ་སྒྲིག་ཞུ་དགོས་ཀྱི་རྒྱུ་མཚན་གཙོ་བོ་འདི་ཨ་ནི་རྣམ་པ་ཚོ་ད་ཁ་ཤས་ཅིག་ཧ་གོ་བ། ད་ལྟ་ངེད་ཀྱི་ད་ལྟ་སྟོད་ཐུང་ཅིག་ལ་རྒྱ་སྟོད་ཐུང་ཅིག་འདུག་བྱས་ནས་བཏོན་ཡོད་རེད་རོ། ཨ་ནི་དེ་ལ་ད་ལྟ་ང་ཚོས་ཀྱི་སྟོད་ཐུང་སྔས་མ་ཐོན་དང་པོ་དེ་ཚོ་ཆ་ཚང་ཅིག་དང་པོ་བྱས། ཨ་ནི་ཐོན་གཉིས་པ་དེ་ཆ་ཚང་ཅིག་ངས་འདིར་བསྒྲིགས་བཞག་ཡོད་རེད། ཐོན་གཉིས་པ་དེ་ད་ལྟའི་ཆ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ། ཨ་ནི་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལབ་ནས་མི་འདུག་རོ། ང་རང་ཚོའི་གི་ནོར་བུ། ང་རང་ཚོའི་གི་ཉི་མ་རོ། ཨ་ནི་ད་ལོ་དམིགས་བསལ་གྱི་དགུང་ལོ་90་ལ་ཕེབས་པའི་དགུ་སྟོན་ཡིན་དུས་སྐབས་སུ་ལ་དམིགས་བསལ་གྱི་ད་ལྟ་སྟོད་ཐུང་འདི་ཅིག་བཟོས་བཞག་རོ། ཨ་ནི་མཉམ་དུ་འདི་ལ་ཚོན་ཁྲ་དཀར་པོ་ནག་པོ་གཉིས་ཡོད་རེད། འདི་ལ་ད་ལྟ་ལ་རྒྱ་འདི་དངོས་ནས་ཐོན་དང་པོ་འདི་རེད་རོ། ད་ད་ལྟ་ང་ཚོ་ངས་གཅིག་འདི་ལབ་དགོས་བསམས། ད་ལྟའི་ཆ་ལ་རྣམ་པ་ཚོ་ཚང་མ་ཧ་གོ་རེད་རོ། བོད་ཀྱི་ནང་ལོགས་ལ་ཨ་ནི་ང་རང་ཚོའི་གི་དགྲ་བོ་ལབ་ནས་མི་འདུག་ང་རང་ཚོའི་གི་ད་ལྟ་བཙན་འཛུལ་བྱེད་མཁན་རྒྱ་མི་ཁོ་རང་ཚོས་ང་ཚོ་བོད་ལབ་ཡ་ཚིག་འདི་ཁོ་རང་ཁོ་ཚོས་གི་མེད་པ་བཟོ་ཡ་གི་ཐབས་ཤེས་བཏང་གོ་རོ། ཊི་བེཊ་ལབ་ནས་བེད་སྐོར་འདི་མེད་པ་བཟོས། ཁོ་རང་ཚོས་གི་མིང་གཞན་པ་ཅིག་བཏགས་ཡ་གི་ཐབས་ཤེས་བྱེད་དགོས་རེད། འདིའི་སྒང་ལ་ཨ་ནི་ང་རང་ཚོའི་ངོས་ནས་ཨ་ནི་ ངེད་ཀྱི་ཚོང་ད་ཕྱོགས་གཅིག་ནས་ད་ཚོང་རེད། ད་གཉིས་པ་དེ་ལ་ཨ་ནི་ང་རང་ཚོས་ག་བ་ཕྱི་ལོགས་ག་བ་ལ་གྱོན་པ་ཡིན་ནའི་ཊི་བེཊ་ཨ་ནི་མི་སོ་སོ་སོ་ལ་ལ་རྒྱ། འདི་ནས་ངེད་ཀྱི་སྟོད་ཐུང་བཙོང་བྱས་ནས་20%ཅིག་ང་རང་ཚོ་གི་ད་ལྟ་སློབ་གྲྭ་ཁག་ལ་ཡོད་རེད་བ། སློབ་གྲྭ་ཁག་ལ་དམིགས་བསལ་གྱི་བོད་ཡིག་སྒང་ལ་ངེད་ཀྱི་ཤུགས་རྒྱག་རེད་བ། སློབ་གྲྭ་ཁག་ད་ང་ཚོ་གི་ཉེ་འཁོར་སློབ་གྲྭ་ང་ཚོ་གི་དེ་སམ་བྷོ་ཊ་བྱས། ཨ་ནི་ད་ལྟ་ཅོན་ཏ་ར་བྱས། སུ་ཇ་བྱས། གོ་པལ་པུར། ང་ཚོ་གི་དེབ་ཁ་ཤས་ཅིག་བཀྲམ་ཐུབ་རེད་བ། འདི་རྣམ་པ་ཚོ་ཚང་མས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་འདུག་སེ་ནི་ཆ་བཞག་རྒྱུ་ཅིག་རེད་རོ། དེ་ག་ལ་ངེད་ཀྱི་སྤྱི་བཏང་འདི་ང་ཚོ་གི་འདི་པོ་སི་ཊར་ཅིག་བཟོས་བཞག་རོ། འདི་ག་ལ་ང་སྒང་ལ་ང་བོད་ཡིག་ལ་དགའ་ལབ་བྲིས་ཡོད་རོ། འདི་འོག་དེ་ལ་ད་ལྟ་ཨིན་ཇིའི་ཚིག་ཅིག་བྲིས་ཡོད། Wear it loud, wear it proud. རོ། སོ་སོ་གི་ད་ག་ལ་བར་སོ་སོ་གི་ཚིག་དང་བོད་ཡིག་ཡོད་རྒྱུ་སྟོད་ཐུང་དེ་འདྲའི་གྱོན་ཡ་སོ་སོ་གདེང་ཚོད་དང་དགའ་སྤོབས་བྱེད་དགོས་རེད་ལབ་ཡ་རོ། ད་ངས་མང་པོ་ལབ་གི་མེད་རོ། ད་འདི་ཡང་འདི་འདྲ་ཆགས་འདུག་ང་ཚོ་ག་རེ་སློབ་གྲྭ་ནང་ག་ལ་མང་པོ་ཉོ་དགོས་རོ། འདི་བྱས་རོ། དང་པོ་དེ་ལ་ངེད་ཀྱི་ད་ལྟ་ངེད་ཀྱི་སྟོད་ཐུང་གསར་བ་འདི་དབུ་འབྱེད་མ་བྱེད་གོང་ལ་དང་པོ་དེ་ལ་ཨ་ནི་ངེད་ཀྱི་རྣམ་པ་ཚོ་བཏུང་ཡ་རིགས་དེ་འདྲའི་ང་ཁ་ཐུག་མངགས་རོགས་གནང་ལབ་རོ། དེ་ལ་ད་ལྟ་སོ་སོ་ཀོ་པན་ཡོད་རོ། འདི་བེད་སྤྱོད་བྱས་ནས་ཁོ་རང་ཚོ་ལ་བཏུང་ཡ་ག་རེ་མངགས་ནས་འགྲིག་གི་འདུག་རོ། ཨ་ནི་འདི་བར་དུ་དེ་ལ་ཨ་ནི་ངེད་ཀྱི་ད་ལྟ་དགེ་གཞན་ཕན་ལགས་ལ་ཨ་ནི་ད་ཅིག་རྒྱ་གར་སྐད་མ་བཟོས་ནས་མོལ་འདི་ཚ་བོ་ཆགས་ཡ་ཆེད་དུ་ལ་ཨ་ནི་གཞས་ཅིག་བཏང་རོགས་གནང་ལ་ཞུ་ཡ་ཡིན། དགེ་གཞན་ཕན་ལགས། ང་ཚོ་མའིག་འདི་ག་སྟོན་དུ་མི་འདུག་ཁ་ཞེ་མི་ས་ཡ་མེད་པ་ཞིག་འགྲོ་གི། ཁ་ཞེ་མི་འཕྲོ་བརླག་རྐྱང་རྐྱང་བཏང་གི། ཁ་ཞེ་མི་བཏུང་ཡ་མེད་པ་ཞིག་འགྲོ་གི། ཁ་ཞེ་ནི་ཁ་ཉིན་སྔོན་ལ་མོ་ནི་བ་ལུ་དུམ་འགྲོ་གི། ང་ཕྱུག་པོ་ཆགས་ས་རེད། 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 ཨ་ནི་དམིགས་བསལ་གྱིས་ད་ལྟ་ང་ཚོའི་གི་ངེད་ཀྱི་ལག་པ་གཡོན་གྱི་ཕྱོགས་ལ་ད་ལྟ་དེ་དངོས་པོ་ཅིག་བཞག་ཡོད་རེད་བ། འདི་ད་ལྟ་འདི་རེད། ཁོ་རང་ཚོའི་གི་ད་ལྟ་མཁའ་འགྲོ་ཇུ་ཝེ་ལ་རི་ཟེར་བ། དེ་མཁའ་འགྲོ་ཇུ་ཝེ་ལ་རི་ཟེར། འདི་གི་ད་ངས་ཨིན་ཇི་སྐད་དུ་ཇུ་ཝེ་ལ་རི་ཟེར་ག་ལེ། ང་ཚོ་གི་མཁའ་འགྲོ་རྒྱན་ཆ་རིགས་རྒྱན་ཆ་རིགས་འདུག་བ། འདི་ད་ལྟ་མོ་རང་ནོར་བུ་ནོར་བུ་བ་ཅིག་རེད་རོ། ཨ་ནི་མོ་རང་གིས་ད་ལྟ་འདི་སྒོ་ཕྱེ་བྱས་ནས་དུས་ཚོད་ཞེ་དྲག་འགྲོ་གི་ཡོད་མ་རེད་དེ། ཡིན་ནའི་ལས་ཁྲོམ་ར་གི་ནང་ལོགས་ལ་མང་པོ་གིས་དགའ་པོ་བྱེད་ཀྱི་འདུག་རོ། འདི་སོ་སོ་གི་ད་ལྟ་ཉེ་རིང་བྱས། ཨ་ནི་ད་འདི་མང་ཆེ་ཡང་བུ་མོ་རྣམ་པ་ཚོས་བེད་སྤྱོད་བྱེད་ཀྱི་འདུག་རོ། ཨ་ནི་མ་འོངས་པ་ཡང་རྗེས་མ་ནི་བུ་ག་ཅིག་ཡང་འདི་འདྲའི་རྒྱན་ཆ་རིགས་འདྲ་ཡོད་རོ། ད་འོ་འདི་འདྲའི་མ་འོངས་པ་མང་པོ་ཐོན་པའི་རེ་བ་ཡོད་རོ། ཨ་ནི་རྣམ་པ་ཚོ་འདི་ཟུར་ལ་བཞག་ཡོད་རེད། ཡང་སོ་སོ་གི་ཡང་དགའ་རོགས་དང་ཚེ་རོགས་ལ་ཡང་རྔན་པ་སྤྲད་ཡིན་ན་འདི་ཟུར་ལ་བཞག་ཡོད། ད་རྒྱ་མཚོ་ལགས་དམིགས་བསལ་གྱི་འདི་ཟུར་ལ་བཞག་ཡོད་ད། འོ་ཨ་ནི་འདི་གི་རྗེས་ལ་ད་ངེད་ཀྱིས་ད་ལྟ་སྟོད་ཐུང་གསར་པ་འདི་ཨ་ནི་འདུག་བྱས་ནས་མ་སྟོན་ཡ་ཡིན་རོ། ཨ་ནི་འདི་ལ་དམིགས་བསལ་གྱི་ད་ལྟ་ང་རང་ཚོའི་གི་སྐུ་མགྲོན་གཙོ་བོ་ལ་ནི་མི་འདུག་ཨ་ནི་སྙིང་ཉེ་བའི་ཨ་ནི་རྒན་ཚེ་རྡོ་རྗེ་ལགས་ལ་འདི་ཁ་ཕྱེ་རོགས་གནང་ལ་ཞུ་ཡ་ཡིན། ཁ་ཕྱེ་ཞིང་འདི་ཟེར། ད་འདི་སྟོད་ཐུང་གསར་པ་འདི་ལ་རྒྱ་དེ་རྣམ་པ་ཚོ་བསྡད་ཟིན་ན་དེ་ལ་ད་ལྟ་ཀོ་ཤན་མཱག་རེད་དོ། ད་འདི་ད་ལྟ་རི་ཝིལ་བྱེད་ཀྱི་རེད། ལ་ཁ་ཕྱེ་ཞིང་འདི་ཟེར། ཨོ་ཨ་ནི་འདི་རེད་ཀྱི་ལ། འདི་བདུན་དུ། རྒྱ་རེད་ཅེ། ཨོ་ཡ། འདུག་བྱས། འདི་རྒྱབ་ཏུ་བྱས་རོ། ཨ་ནི་ད་ལྟ་མདུན་ལ་འདི་འདྲ་ཡོད་རེད། འདི་གི་རྒྱུ་ཆ་དེ་ལབ་པ་ཡིན་ན། གོང་ཁ་གོན་ཡ་རང་རེད། 220་GSM རེད་རོ། མཐུག་པོ་ཡོད། Off shoulder། རྣམ་པ་ཚོ་ཨ་ནི་ངས་ད་རིང་འདི་འདུག་བྱས་ནས་འདི་ཆགས་སོང་རོ། ཀི་ལ་འདི་དཀར་པོ་འདུག་འདི་ལ་ཚོན་ཁྲ་གཉིས་ཡོད། དཀར་པོ་འདི་དཀར་པོ་ལ་ནི་ངས་སྤྱིར་བཏང་དཀར་པོ་དཀར་རྐྱང་བཟོས་མེད། ཏིས་ཅིག་ད་ལྟ་off white བཟོས་ཡོད་པ་འདི་མང་པོ་དགའ་པོ་བྱེད་ཀྱི་འདུག་རོ། ཨ་སོ་འདི་ལ་བྱས་ཏེ་འདི་ off white རེད། འདི་འདི་རེད། ད་འདི་དམིགས་བསལ་གྱི་རྣམ་པ་ཚོ་གི་ད་ལྟ་འདི་མཚན་རྟགས་འདི་གའི་འཇམ་དབྱངས་ལགས་ཀྱི་མཚན་རྟགས་བྲིས་བཞག་རྒྱུ་རེད་རོ། ཨ་ནི་ཁོ་རང་གིས་འདི་གཅིག་སྒང་ལ་བྲིས་སོང་རོ། འདི་འོག་འདི་ངེད་ཀྱི་འདི་དངོས་ནས་མཚན་རྟགས་བྲིས་དུས་ད་ག་རང་རེད། ལག་རྒྱག་ལ་ནི་རོ། འདི་འོག་འདི་ལ་ངེད་ཀྱིས་ཐོད་པ་ཅིག་བཞག་ནས་ཊི་བེཊ་འདི་བཟོས་བཞག་ཡིན་རོ། འདི་རྣམ་པ་ཚོ་ད་འདི་ཁྲོམ་ར་ནང་ལོགས་ལ་ང་ཚོ་གི་ཨིན་སྐད་མ་གསུངས་ནས་ officially launch ལབ་ཡ་འདི་རེད། ལགས་སོ། ཨ་ནི་རྒན་ལགས་ཐུགས་རྗེ་ཆེ། ལགས་སོ། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ཨ་ནི་ད་འདི་གི་རྗེས་ལ་ངེད་ཀྱི་ད་ལྟ་ང་རང་ཚོའི་གི་ངེད་ཀྱི་གྲོགས་པོ་ལ་ནི་མི་འདུག་ཨ་ནི་ངེད་ཀྱི་ཨ་ནི་དངོས་གནས་སྤུན་ཀྱག་ལ་ནི་མི་འདུག་ཨ་ནི་རིག་འཛིན། རིག་འཛིན་ལགས། ཨ་ནི་ངས་འདི་རྗེས་ལ་སྡིངས་ཆ་འདི་རིག་འཛིན་ལགས་ལ་སྤྲད་བཞག་གི་ཡིན་རོ། ཨ་ནི་རིག་འཛིན་འདྲ་བོ་ཆ་བཞག་ན་ང་ལ་ད་ལྟ་སྟོད་ཐུང་འདི་ང་ཚོའི་གི་ད་བཟོ་ག་འགྲོ་དུས་མ་ལྡི་ལི་ལ་ང་ཚོ་ཡར་མར་མང་པོ་ཅིག་རྒྱུགས་རོ། རྒྱུགས་དུས་སྐབས་སུ་ལ་ནི་ང་ལ་ཨ་ནི་དངོས་གནས་ཅིག་ག་ལབ་དགོས་རེད། རྒྱབ་སྐྱོར་དང་ཨ་ནི་མཉམ་དུ་རོགས་པ་བྱེད་མཁན་ད་ཁོ་རང་རང་ཆགས་ཀྱི་འདུག་རོ། ཨ་ནི་ངས་དམིགས་བསལ་རིག་འཛིན་ལགས་དེ་རིང་འདིར་སླེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྤྱིར་བཏང་ཚང་མ་ལོ་ལ་ཡིན་ད། འདི་ནང་ད་ལྟ་ཨ་བུ་ཀེ་ཧྥེ་ཚོགས་ཁང་འདི་གི་ནང་ལོགས་ལ་ཡོད་རྒྱུ་ཚང་མ་ང་རང་གི་ད་མང་པོ་ཡོད་རེད། ད་ཡིན་ནའི་ལས་དམིགས་བསལ་ད་ལྟ་འདི་ནང་ལོགས་འཛོམས་བཞག་ཡོད་དེ་ཚང་མ་ངེད་ཀྱི་སྙིང་ཉེ་བ་ཡིན་ལབ་ནི་མ་འགྲིག་པ་མི་འདུག་རོ། ཨ་ནི་སོ་སོ་སོ་ལྷོད་ལྷོད་བྱས་ནས་རོ། ད་རིང་འདི་ང་ཚོ་འདིའི་རྗེས་ལ་ད་ལྟ་གཞས་བཏང་། འདིའི་རྗེས་ལ་ད་ལྟ་རྒྱབ་ལ་ང་ཚོ་གི་མེ་ཆུང་ཆུང་ཞིག་བཏང་རོ། ཨ་ནི་ལྷོད་ལྷོད་བྱས་ནས་བསྡད་ཀྱི་འཆར་གཞི་ཡོད་རོ། ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། ཨ་ནི་རིག་འཛིན་ལགས་སྡིངས་ཆ། ལགས་སོ། ཨོ་ཁེ། ཨ་ནི་ཁ་སང་ད་ལྟ་ངེད་ཀྱི་སྟོད་ཐུང་གསར་བ། ལ་རྒྱ་གི་སྟོད་ཐུང་གསར་བ་དེ་འདུག་བྱས་ནས་མར་དབུ་འབྱེད་བྱས་བྱས་ནས། ཨ་ནི་ངེད་ཀྱི་གྲོགས་པོ་གྲོགས་མོ་སྤུན་ཀྱག་ཉེ་རིང་མང་པོ་ཅིག་སླེབས་སོང་རོ། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཁ་སང་ད་ལྟ་ང་ཚོ་གི་བྱེད་བཞག་རྒྱུ་གི་མཛད་སྒོ་དེ་དངོས་གནས་ཅིག་ག་ལབ་དགོས། ང་རང་གི་བསམ་ཡུལ་ལས་འདས་པ་རོ། ཅིག་གིས་འདི་འདྲའི་ཡོང་གི་རེད་བསམ་མ་སོང་། ཡིན་ནའི་ལས་ཧང་སང་ཡག་པོ་ཡོང་སོང་རོ། ཨ་ནི་དམིགས་བསལ་གྱི་ད་ལྟ་རིག་འཛིན་དང་གཞན་ཕན་དང་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། དངོས་གནས་ཁྱོད་རང་ཁོ་གཉིས་གཞས་བཏང་མཁན་ཡིན་དུས་སྐབས་སུ་ལ་གཞས་བཏང་མཁན་གྱི་ཡང་ཅིག་གི་དེ་འདྲའི་མཛད་སྒོ་རིགས་ཀྱི་ནང་ལོགས་ལ་ཁ་ལོ་སྟར་ཀ་དང་མ་ས་ལ་ཁོང་ཚོ་གིས་བྲིས་དོ། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ད་ཞོགས་པ་ད་རིང་ཞོགས་པ་འདུག་བྱས་ནས་ཡར་ལངས་པ་དང་ཨོ་ཌར་ཁ་ཤས་ཤིག་སླེབས་ཤག་རོ། ཁོང་དེ་ཚོ་ཨོ་ཌར་དེ་ཚོ་ཀམ་པི་ལིཊ་བྱེད་ག་སླེབས་ཡོད་རོ། ཨ་ནི་ ད་ག་རང་རེད། ཨ་ནི་མུ་མཐུད་ནས་ཨ་ནི་ཅིག་རྣམ་པ་ཚོ་ཚང་མ་གིས་རྒྱབ་སྐྱོར་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡ་ཅིག་སྤྲད་སོང་རོགས། མུ་མཐུད་ནས་ད་ག་རང་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་རོགས། ཨ་ནི་ད་ད་ལྟ་སྟོད་ཐུང་འདི་ཆ་ཚང་ཅིག་འདི་ཡོད་རེད། ང་རང་ལ་ད་ད་ལྟ་འདི་འདུག་བྱས་ནས་འདི་བྱས་རེད་ད། སའི་སའི་བཟོས་རོགས། ཨ་ནི་ད་ལན་གྱི་ད་ལྟ་འདི་གི་ནང་ལོགས་ལ་ངེད་ཀྱི་དམིགས་བསལ་གྱི་ཏིས་ཅིག་ད་ག་ལོར་ཡར་རྒྱས་ཀྱི་རྣམ་པ་ལབ་ན་མི་འདུག་འདི་ཊི་ཤར་འདི་ཏིས་ཅིག་མཐུག་ག་ཡོད་རེད་ད་རོགས། དགུན་ཁ་གོན་ཡ་དགུན་ཁ་གོན་ཡ་རང་གི་ཊི་ཤར་རེད་རོ། ཨ་ནི་ཕལ་ཆེར་ཚང་མ་གིས་དགའ་བོ་བྱེད་ཀྱི་རེད་བསམ་གྱི་འདུག་རོ། མཉམ་དུ་ཊི་ཤར་འདི་མཉམ་དུ་ལ་ག་རེ་ཡོད་ལབ་ན་ངེད་ཀྱི་ལག་སྐྱེས་ཀ་ཅིག་སི་ཊི་ཀར་འདུག་བ། སི་ཊི་ཀར་ལ་ད་སོ་སོ་གི་ཧེལ་མེཊ་ལ་སྦྱར་ཡ་ཡིན་ནི་རེད། གྲང་རླུང་ལ་སྦྱར་ཡ་ཡིན་ནི་རེད། ག་བ་ལ་སྦྱར་ན་འགྲིག་གི་ཡོད་རེད། འདི་སི་ཊི་ཀར་རེ་རེ་དང་། ཨ་ནི་ལག་སྐྱེས་ཀྱི་དོན་དག་ག་རེ་རེད་རོ། འདི་རྣམ་པ་ཚོ་ལ་སླེབས་ཀྱི་རེད་རོ། མཉམ་དུ་ད་ལན་དམིགས་བསལ་ངེད་ཀྱིས་ཅིག་ག་རེ་བཟོས་ཡོད་ལབ་ན། འདི་ལ་ལག་སྐྱེས་ཀྱི་མོ་འདྲ་བོ་ཅིག་བཟོས་ཡོད་རོ། འདི་དོ། འོང་འདི་ཨ་ནི་སྦྱར་ཡ་བྱས། ཨ་ནི་ད་ག་ནང་བཞིན་གྱི་ཡིག་སྐོགས་ཡོད་རེད། ཡིག་སྐོགས་ནང་ལོགས་ལ་ཨ་ནི་འདི་ད་ལྟ་ལག་སྐྱེས་ཀ་ཅིག་འདི་བླུག་ཡ་བྱས། ཨ་ནི་མཉམ་དུ་ད་ལྟ་ངེད་ཀྱི་ད་ལྟ་གི་སྟོད་ཐུང་ཅིག་ཡོད་རོ། འདི་གི་ཌི་ཛའིན་གྱི་ད་ལྟ་ལས་རྟགས་འདྲ་བོ་ཅིག་བཟོས་རོ། འདི་དེ་སྦྱར་ཡ་བྱས། འོ་འདི་ཡིན་རོ། ཨ་ནི་དམིགས་བསལ་གཞན་པ་གང་ཡང་ལབ་ཡ་མེད། ཨ་ནི་དེ་རིང་ད་གཟའ་ཉི་མ་རེད། སྟོད་ཐུང་བཏང་ཡ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་སང་ཉིན་ད་ལྟ་ཨ་ནི་འདུག་བྱས་ནས་ད་ལྟ་སྔ་འགྱུར་དེ་ཚོ་ཆ་ཚང་ཅིག་སང་ཉིན་བཏང་ཡ་ཡིན། ད་ལན་ཊི་ཤར་འདི་ཏིས་ཅིག་མཐུག་ག་ཡོད། དགུན་ཁ་ལ་དཔག་པའི་གནམ་གཤིས་གྲང་མོ་ལ་དཔག་པའི་220GSM ཏིས་ཅིག་མཐུག་པོ་ཡོད་རོ། ཨ་ནི་རྒྱུ་ཆ་ཡག་པོ་ཡོད། རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། ངའི་ཨིན་སི་ཊ་གྷ་རམ་དེ་བཞག་དགོས་རོ། ཨ་ནི་ད་ག་རང་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།